ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ཡང་ཁ་སང་སྔོན་མ་གི་འཕྲོ་དེ་ནས་མར་ཡང་མུ་མཐུད་དེ་ཞུ་ཡ་བྱས། ད་ཁ་སང་ང་ཚོ་ད་རྐྱེན་ངན་ལམ་དུ་སློང་བ་ཟེར་རྐྱེན་ངན་པ་དེ་འདྲ་བྱུང་བའི་སྐབས་ལ་ཡ་ཨ་ནི་དེ་འདྲའི་གི་རྐྱེན་ངན་པའི་གི་ད་གནས་སྐབས་ཟེར་ན་འདྲ་དུས་ཚོད་ཟེར་ན་འདྲ་དེ་ལ་ཡ་རྐྱེན་ངན་པ་དེ་ད་ཆོས་ཀྱི་ལམ་ལ་ཡ་ད་ཁྲིད་ཐུབ་པ་བྱེད་དགོས་རེད་ཟེར། ད་འདི་ད་དེ་འདྲའི་10་ཡོད་རེད། ད་རྐྱེན་ངན་ལམ་དུ་སློང་བ་10་བཤད་ཡོད་རེད། ད་ལག་ལེན་སོ་བདུན་མ་ནང་10་ནང་ནས་ད་དང་པོ་འདི་ཨ་ནི་ཞུས་ཟིན་པ་བྱས། མི་ཉན་པ་སོགས་མི་འདོད་པའི་ཆོས་བཞི་ལམ་དུ་ཁྱེར་ཚུལ་ཟེར་ད་འདི་ཚར་བ་བྱས། ད་དགྲ་བོ་ལམ་དུ་ཁྱེར་ཚུལ་ཟེར་དེ་རེད་ད། ད་ཚིག་དེ་འདིར། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་བཅད་བྱས་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ད་འདི་གཏོང་ལེན་གྱི་ཉམས་ལེན་ཡང་ཆགས་ཀྱི་འདུག་རྐྱེན་ངན་ལམ་དུ་སློང་ཚུལ་འདི། འོ་འདི་ཆགས་བསྡད་ཡོད། ད་འདི་ད་སྤྱིར་བཏང་ནི་དགྲ་བོ་ཟེར་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལོགས་ལ་ཡ་ཨ་ནི་སངས་རྒྱས་ལས་ཀྱང་བཀའ་དྲིན་ཆེ་བ་རེད་ཟེར་ནས་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་གནོད་སྐྱེལ་གྱི་མ་རེད་བ། སངས་རྒྱས་ཀྱིས་ང་ཚོ་ལ་ཕན་ཐོགས་པ་མ་གཏོགས་གནོད་སྐྱེལ་གྱི་མེད་པ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་དམིགས་ནས་ང་ཚོས་ཀྱི་ད་ཅིག་ག་རེ་ཞུ་དགོས་རེད། ད་བཟོད་པའི་ཉམས་ལེན་བྱེད་ཡ་དེ་འདྲའི་བྱེད་ཡ་གི་གོ་སྐབས་ཡོང་མ་རེད་བ། དགྲ་བོ་གིས་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་ཨ་ནི་བཟོད་པ་སྒོམ་ཡས་ཀྱི་ཨ་ནི་གོ་སྐབས་དེ་རག་གི་ཡོད་རེད། བྱས་ཙང་བཟོད་པའི་ཉམས་ལེན་གྱི་ད་དགེ་རྒན་ཟེར་ན་འདྲ་འདུག་བཟོད་པ་ཉམས་ལེན་བྱེད་ཡས་ཀྱི་གོ་སྐབས་ཡག་ཤོས་སྤྲད་མཁན་དེ་ད་དགྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དགྲ་བོ་ད་སངས་རྒྱས་ལས་ཀྱང་དྲིན་ཆེ་བ་ཡིན་པ་འདྲ་བོ་ཅིག་གསུངས་ཡོད་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ག་དུས་ཡིན་ན་གསུངས་བསྡད་ཀྱི་འདུག་དཔེར་ན་རྒྱ་མི་བོད་ལ་ཡ་དགྲ་བོ་རྒྱ་མི་བོད་ལ་མ་སླེབས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ད་ལྟའི་གནས་སྟངས་དེ་འདྲ་ཞིག་ད་ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། ད་ཕར་ག་ལ་ཁྱབ་ཐུབ་ཡ། ད་ནང་བཞིན་འཛམ་བུ་གླིང་གི་ད་མི་ཡོངས་སུ་རྫོགས་པ་མཉམ་དུ་ལ་ཡ་བཀའ་མོལ་གསུང་ཐུབ་ཡ་དང་འབྲེལ་བ་གནང་ཐུབ་ཡ་དེ་འདྲའི་གི་གོ་སྐབས་བཟང་པོ་འདི་བྱུང་གི་མ་རེད། བྱས་ཙང་ཕྱོགས་གཅིག་ནས་ཨིན་ཇིའི་ཚིག་ལ་འདི་གསུངས་འདུག་སྐུ་མདུན། ཨ་ནི། I lost my country, but I become the citizens of world གསུངས་འདུག་བྱས་ཙང་ང་སོ་སོའི་རྒྱལ་ཁབ་དང་ལུང་པ་ཤོར་བ་རེད་དེ། ཡིན་པ་ཡིན་ན་ང་འཛམ་བུ་གླིང་གི་ད་མི་སེར་བཟོ་འདྲ་ཆགས་བསྡད་ཡོད་རེད་ཅེས་གསུང་གི་འདུག་འོ་ད་དེ་འདྲའི་འདྲ་བོ་ཞིག་རེད། བྱས་ཙང་དགྲ་བོ་གིས་ང་ཚོ་ལ་ཡ་གང་ལྟར་གོ་སྐབས་མང་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད་ད། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་འདི་གཅིག་རེད། ད་འདི་ནས་གལ་ཆེན་པོ་གཅིག་ག་རེ་རེད་ལབ་པ་ཡིན་ན། ང་རང་ཚོ་ལ་གནོད་པ་བྱེད་མཁན་གྱི་མི་སུ་འདྲ་ཅིག་ཡིན་པ་ཡིན་ན་ཡག་པོ་ཅིག་ལྟ་དང་། འཛམ་བུ་གླིང་འདིའི་སྒང་ལ། མང་ཆེ་བ་འདི་འཛམ་བུ་གླིང་འདིའི་སྒང་ལ་མི་མང་ཆེ་བ་འདི་ཨ་ནི་སུ་བརྩེ་བ་ཆེ་ཤོས་དགའ་ཤོས་བྱེད་ས་དེ་སུ་རེད་པས་ལབ་ན་སོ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 ་ཆགས་ཀྱི་ཡོད་རེད་པ། དཔེར་ན་མི་མང་པོ་ཅིག་ང་རང་པཱ་ལགས་ལ་དགའ་ཤོས་ཡིན། ང་ཨ་མ་ལགས་ལ་དགའ་ཤོས་ཡིན་ཟེར་ག་བྱེད་རེད་མ་གཏོགས། དཔེར་ན་ཨ་མ་ལགས་ལ་ད་དེ་བ་མཁལ་མ་སྤྲད་དགོས་བྱུང་ན། ཨ་ནི་སྙིང་སྤྲད་དགོས་རེད་བྱུང་ན་ཨ་ནི་འགྲིག་མ་རེད་པ། ད་ཨའོ་ཨ་མ་ལགས་ལ་མཁལ་མ་སྤྲད་སོང་། འདི་ནི་ང་ག་རེ་ཆགས་པ། མ་འོངས་པ་ལ་ང་ག་འདྲ་ཆགས་པ་ཟེར་ནས། ང་ཟེར་ཡ་དེ་གལ་ཆེ་བ་བརྩི་ཡོང་གི་འདུག་འོ་འདི་རེད། ད་འཛམ་བུ་གླིང་ནང་ལ་གལ་ཆེ་ཤོས་སོ་སོ་བརྩི་གི་ཡོད་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་འཛམ་བུ་གླིང་འདིའི་སྒང་ལ་མི་མང་ཆེ་བ་འདི་སོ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 ་ལ་ཡ་གནོད་སྐྱེལ་གྱི་འདུག་དཔེར་ན་ཁ་ཤས་ཌྲག་ཟེར་ད་དེ་རིང་ཟེར་མཁན་བྱས་ན་བཟི་སྨན་ཟ་གི་ཡོད་རེད། ཁ་ཤས་ཆང་རག་བཏུང་གི་ཡོད་རེད། ཁ་ཤས་སློབ་སྦྱོང་མ་བྱས་ནས་བསྡད་ཀྱི་ཡོད་རེད། ཁ་ཤས་མི་དགེ་བའི་ལས་བྱས་ནས་བསྡད་ཀྱི་ཡོད་རེད། ད་མི་དགེ་བའི་ལས་བྱས་པ་དང་ཌྲག་ཟ་བ་དང་ཆང་རག་བཏུང་བ་དང་སློབ་སྦྱོང་མ་བྱས་ནས་བསྡད་པ་འདི་གས་འདི་སུ་ལ་གནོད་ཀྱི་ཡོད་རེད། གནོད་ཡ་སོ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 ་ལ་གནོད་ཀྱི་ཡོད་རེད། དོན་དག་རྡོག་རྡོག་བཤད་ན། བྱས་ན། སོ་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 ལ་གནོད་པའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་གཞན་ལ་གནོད་ཡ་འདི་ད་ཁོ་བཤད་མི་དགོས་པ་འདྲ་བྱས་པ། བྱས་ཙང་མི་གཞན་དག་ཅིག་གིས་ད་དགྲ་བོ་ཟེར་ན་འདྲ། མིང་དགྲ་བོ་ཟེར་ན་འདྲ་འདུག་མ་ཟེར་ན་འདྲ་འདུག་མི་གཞན་དག་ཅིག་གིས་ཁྱེད་རང་ལ་གནོད་ཀྱི་འདུག་ན། ཁྱེད་རང་གིས་ཕར་མི་དེ་ལ་སྙིང་རྗེ་སྐྱེ་དགོས་ཡ་རེད་ཅིག་རེད་མ་གཏོགས། དེ་ལ་ཡ་ཁྱེད་རང་གི་ངོས་ནས་ཨ་ནི་ཁོང་ཁྲོ་ཟ་དགོས་ཡ་གི་རྒྱུ་མཚན་འདྲ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ཁོ་ཁོ་རང་ཁོ་རང་ལ་གནོད་སྐྱེལ་མཁན་ཡིན་དུས་ཙམ་པ་ལ་ཁོ་གིས་ཁྱོད་རང་ལ་ཡ་ གནོད་སྐྱེལ་བ་འདི་ལ་ཧ་ལས་གལ་ཡོད་མ་རེད། བྱས་ཙང་ད་འདི་ལ་ཡ་སོ་སོའི་ངོས་ནས་སྙིང་རྗེ་སྒོམ་དགོས་རེད་ཞེས། འོ་དེ་རེད། ད་བྱས་ཙང་ད་འདི་དཔེར་ན་དགྲ་བོ་ཁྱེད་རང་ལ་གནོད་པ་བྱས་པ་དང་འདི་འདྲའི་གནས་ཚུལ་བྱུང་བའི་སྒང་ལ་ཡ་ནམ་རྒྱུན་རྒྱལ་བ་རིན་པོ་ཆེས་གསུང་གི་འདུག་ཨ་ནི། དངོས་གནས་ད་དགྲ་ལ་ཕར་དགྲ་ཤ་འདྲ་བོ་ཅིག་ལེན་དགོས་ཀྱི་ཡོད་པ་ཡིན་ན་ཡང་ཨ་ནི་ཁོང་ཁྲོ་མ་བྱེད་པ་བྱས་སེམས་པ་ལྷོད་ལྷོད་བྱས་ནས་ཨ་ནི་དགྲ་ཤ་ལེན་དགོས་རེད། ལན་རྒྱག་དགོས་རེད་གསུང་གི་འདུག་ཁོང་ཁྲོ་ཟ་ནས་ཨ་ནི་དགྲ་བོ་ལ་ཡ་དགྲ་ཤ་ལེན་ག་འགྲོ་ག་བྱས་ན་དགྲ་བོ་སོ་སོ་ལས་སྟོབས་ཆེ་བ་ཡོད་ན་ཉེས་རྡུང་རག་ཡ་ཉེན་ཁ་ཡོད་རེད། སོ་སོ་གྱོང་རག་ཡ་ཉེན་ཁ་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་ལས་ཨ་ནི་སེམས་པ་ལྷོད་ལྷོད་བྱས་ཏེ་ཨ་ནི་དགྲ་བོ་གི་ཨ་ནི་ཞན་ཆ་ཟེར་བ་རེད། ཨིན་ཇིའི་ཚིག་ལ་ཝིག་ནེ་སི་ཟེར་གི་འདུག་དེ་ག་རེ་རེད་ཧ་གོ་བ་བྱེད་དགོས་རེད། ཨ་ནི་དགྲ་བོ་གི་ཝིག་ནེ་སི་དེ་འཇུ་ཐུབ་ན་ཨ་ནི་དགྲ་བོ་སོ་སོའི་གི་འགུལ་སྐྱོད་ག་པར་བཏང་བཏང་བཟོ་འདྲ་ཆགས་འགྲོ་གི་རེད་བ། བྱས་ཙང་འོ་འདི་བཟོ་འདྲ་ཅིག་རེད། བྱས་ཙང་དགྲ་བོ་ལ་ལན་རྒྱག་པ་དང་དགྲ་བོ་ལ་དགྲ་ཤ་ལེན་དགོས་བྱུང་བ་ཡིན་ན་ཡང་སོ་སོའི་སེམས་དེ་ཨ་ནི་ཞི་བདེ་བག་ཕེབས་བྱས་ནས་བསྡད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཁོང་ཁྲོ་ཟ་ཉན་གི་མ་རེད་ཟེར་ནས་གསུང་གི་འདུག་འོ་འདི་རེད། བྱས་ཙང་མི་གཅིག་གིས་གལ་སྲིད་ཁྱེད་རང་ལ་ཡ་གནོད་པ་འདྲ་བོ་ཅིག་སྐྱེལ་བ་ཡིན་ན། ཨ་ནི་གནོད་པ་སྐྱེལ་བ་འདི་གིས་ད་ཁྱོད་རང་སེམས་མ་སྐྱིད་པ་ཆགས་པ་ཡིན་ན། སེམས་མ་སྐྱིད་པ་ཆགས་པ་འདི་གིས་ཨ་ནི་ཕ་རོལ་པོ་འདི་གིས་ཁྱོད་རང་ལ་གནོད་པ་སྐྱེལ་འདི་ཆུང་དུ་འགྲོ་གི་མ་རེད་བ། ཁྱེད་རང་སེམས་མ་སྐྱིད་པ་བྱས་ནས་བསྡད་པ་འདི་གིས་ཕ་རོལ་པོ་འདི་གིས་གནོད་སྐྱེལ་ཡ་དེ་མཚམས་བཞག་ཡ་འདྲ་བོ། ཡང་ན་ཁྱོད་རང་སེམས་མ་སྐྱིད་པ་བྱས་ནས་བསྡད་པ་འདི་གིས་ཕ་རོལ་པོ་འདི་གིས་ཁྱོད་རང་ལ་གནོད་སྐྱེལ་ཡ་དེ་ཉུང་དུ་བཏང་ཡ་ལ་སོགས་པ་འདི་འདྲ་ཡོང་སྲིད་ཀྱི་མ་རེད་བ། འདི་རེད་བ། ད་དེ་ཕ་རོལ་པོ་དེ་གིས་འདི་འདྲ་བྱེད་ཀྱི་མེད་པ་ཡིན་ན་སོ་སོ་སེམས་མ་སྐྱིད་པ་བྱས་པ་དེ་སྡུག་གྱོང་འདྲ་བོ་ཞིག་རེད་ད། དྲང་པོ་བཤད་ན། དེ་ལས་སོ་སོ་སེམས་པ་ལྷོད་ལྷོད་བྱས་ནས་བསྡད་རེད་བ། ཨ་ནི་འོ་འདི་འདྲ་རེད། ཨ་ནི་ཕྱོགས་གཅིག་ནས་ཨ་ནི་ད་གིན་སྐུ་མདུན་ནས་གསུངས་པ་ནང་བཞིན་རེད། ཕ་རོལ་པོ་ལ་ལན་ཅིག་བྱས་པ་ཡིན་ན་སེམས་པ་ལྷོད་ལྷོད་བྱས་ནས་ལན་བྱས་པ་ཡིན་ན་ད་གལ་ཆེན་པོ་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཨ་ནི་གང་ལྟར་སོ་སོའི་ངོས་ནས་ཡ་མ་བྱས་པ་དེ་བྱུང་ན་ནི་ང་འདྲ་བོ་ཅིག་ན་ནི་སློབ་དཔོན་དབྱིག་གཉེན་གྱིས་གསུངས་བཞག་རྒྱུ་དེ་ད་དྲང་པོ་བཤད་ན་བློ་ལ་བབ་པོ་འདྲ་ཞིག་འདུག་བྱས་ཙང་ང་ལ་ཡ་གནས་ཚུལ་འདི་འདྲ་བྱུང་པ་ཡིན་ན་ད་ང་ཚོ་བྱང་ཆུབ་སེམས་དཔའ་ནི་གང་ཡང་མ་རེད། འོ་དཔེར་ན་ང་འདྲ་བོ་ཆ་བཞག་ན་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་པས་ལབ་ན་ཡོད། ད་དེ་100%ཡོད་རེད། ཨ་ནི་སོ་སོའི་ངོས་ནས་ཅིག་བྱང་ཆུབ་ཀྱི་སེམས་ད་རྒྱུ་འབྲས་མན་ངག་བདུན་ཡིན་ན་འདྲ་འདུག་བདག་གཞན་མཉམ་བརྗེ་ཡིན་ན་འདྲ་འདུག་གང་ལྟར་ཅིག་ད་ཅིག་ཕ་རོལ་པོ་རུ་ཡར་མར་ཅིག་འགྲུལ་བཞུད་འདྲ་བོ་བྱས། དེ་འདྲ་བྱེད་པའི་སྐབས་དུ་མཚམས་རེ་མཚམས་རེ་ད་ཅིག་བསམ་བཏང་ཡ་དེ་ཡག་པོ་ཞེ་དྲག་ཡོང་གི་མི་འདུག་མ་གཏོགས་གཞན་སོ་སོ་ལྷོད་ལྷོད་བྱས་ནས་ཡོད་པའི་ཁ་ཐུག་ལ་ག་དུས་ཡིན་ནའི་ཆད་ལྷག་མ་ཤོར་བ་བྱས་ནས་བསམ་བློ་འདྲ་ཞིག་བཏང་ག་བྱེད་ཀྱི་ཡོད། མོས་པ་འདྲ་བོ་བྱེད་ག་བྱེད་ཀྱི་ཡོད། འོ་ད་འདི་རེད། ཨ་ནི་ཅིག་སོ་སོའི་ངོས་ནས་ཧུར་ཐག་པ་ད་འདྲ་བོ་ཅིག་བྱེད་ཀྱི་ཡོད་དེ། ཡིན་ནའི་ང་ད་ལྟ་བྱང་ཆུབ་སེམས་དཔའ་ཅིག་ད་ཆགས་ཁོ་རང་ཡོད་མ་རེད་ལ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཚད་མཐོ་བོ་དེ་འདྲ་ད་སླེབས་ཁོ་རང་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་དེ་འདྲ་ཡིན་དུས་ཙམ་པ་ལ་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཚར་མཁན་ཅིག་ཡིན་ན་ཨ་ནི་ཁོ་སྐྱོན་ཡོད་མ་རེད། ཨ་ནི་ཁོ་ད་འཇིག་རྟེན་གྱི་ནང་ལ་ཚུར་བབས་དགོས་རེད་ཟེར་དགོས་རེད། ད་ང་ཚོ་འདྲ་བོ་ཡིན་ན་སློབ་དཔོན་དབྱིག་གཉེན་གྱི་བསླབ་བྱ་འདི་ཡག་ཤོས་རེད་འདུག་ཨ་ནི་སོ་སོ་ལ་ཡང་གནས་ཚུལ་ཅིག་བྱུང་གི་འདུག་ན་ཨ་ནི་སོ་སོའི་ངོས་ནས་འདི་ཡོད་ར་ག་རེ་ཟེར། ཡུལ་ལ་ཉེ་བར་འཇུག་པ་ཟེར་དེ་མ་བྱེད་པ་བྱས། ཨ་ནི་རྐྱེན་ངན་པ་ཡོང་ས་དང་སོ་སོ་ལ་ཡང་ཅིག་དཀའ་ངལ་ཡོང་ས་གི་ད་ཅིག་ག་ལབ་རེད། ཅིག་གནས་ས་ཆ་ཅིག་སླེབས་དུས་ཨ་ནི་འདི་ནས་གཡོལ་བཞག་ན་ཡག་ཤོས་རེད་འདུག་ཁོ་འདི་གནས་ཚུལ་དུ་སྡུག་ཏུ་འགྲོ་གི་མ་རེད་ལ། སོ་སོ་ལ་ཡང་ཁོ་སེམས་པ་ལྷོད་ལྷོད་འདྲ་བོ་ཆགས་འགྲོ་གི་འདུག་འོ་འདི་རེད། ད་ཅི་ང་ནམ་རྒྱུན་ཐབས་ལམ་ད་ག་རང་བྱས་ཡོད། ང་རང་མི་ཕལ་པ་ཡིན་དུས་ཙམ་པ་ལ་ཨ་ནི་རྐྱེན་ངན་པ་ཞིག་ཡོང་གི་འདུག་བསམ་ན་ཁོ་གནས་སྐབས་ཁོ་གཡོལ་བཞག་ན་ཁོ་རྙོག་དྲ་མེད་རེད་བ། འོ་ད་འདི་རེད། གཡོལ་བཞག་ན་ཡག་ཤོས་འདྲ་བོ་ཞིག་མཐོང་གི་འདུག་འོ་ད་འདི་འདྲའི་འདྲ་བོ་ཞིག་རེད་ཞུ་ཡ། ད་གང་ལྟར་ཕ་རོལ་པོ་འདི་ལ་སྙིང་རྗེ་སྐྱེ་དགོས་རེད་ཟེར་འདི་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། སོ་སོ་ལ་ཡ་ད་མཚམས་རེ་ད་སོ་སོས་རྐང་བཙུགས་ནས་ད་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་སོ་སོའི་བྱེད་སྟངས་ལས་སྟངས་མ་ཤེས་པའི་ཅིག་བྱེད་སྟངས་ལས་སྟངས་ཅིག་ག་ལབ་རེད། མ་འགྲིག་པའི་དབང་གིས་ཡང་ཕ་རོལ་པོ་དེ་ལ་ཁོང་ཁྲོ་ཟ་བ་དེ་འདྲ་ཏན་ཏན་ཡོང་གི་རེད། སོ་སོའི་དགྲ་བོ་ལ་ཁོང་ཁྲོ་ཟ་བ་ཡིན། ཁྱེད་རང་གིས་རྐང་བཙུགས་ནས་ཕ་གི་དེ་ལ་ཁོང་ཁྲོ་བསླངས་པ་མ་རེད་དེ། ཡིན་ན་ཡང་ད་ཅིག་ཁྱོད་རང་གི་བྱེད་སྟངས་ལས་སྟངས་ཅིག་ལ་ཡང་དགྲ་བོ་མ་དགའ་བ་ཆགས་པ་དེ་འདྲའི་ཡོང་སྲིད་པ་རེད། མཚམས་རེ་སོ་སོའི་གང་གས་མ་བྱས་པ་ཡིན་ན་ཡང་དགྲ་བོ་ཚུར་གནོད་སྐྱེལ་བ་དེ་འདྲའི་ཡོང་སྲིད་པ་རེད་བ། བྱས་ཙང་སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། ད་གང་ལྟར་དགྲ་བོ་དེ་ལ་སྙིང་རྗེ་སྐྱེ་དགོས་རེད་གསུངས་ཡོད་ལ། དེ་ནས་དྲང་གནས་བྱས་ན་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དགྲ་བོ་ཟེར་ཡ་དེ་ཁོ་རང་ཁོ་རང་ལ་གནོད་སྐྱེལ་མཁན་ཅིག་རེད། ཁོ་རང་ཁོ་རང་དགྲ་ཟ་མཁན་རེད། ཁོ་རང་ཆང་རག་འཐུང་མཁན་རེད། ཁོ་རང་བཟི་སྨན་ཟ་མཁན་རེད། ཁོ་རང་ཁོ་རང་སློབ་སྦྱོང་མ་བྱས་ནས་བསྡད་མཁན་རེད། ཁོ་རང་མི་དགེ་བའི་ལས་བྱེད་མཁན་ཅིག་ཆགས་ཡོད་བསམ་པ་ལ། དེ་ལ་ཡང་སྙིང་རྗེ་སྐྱེ་དགོས་རེད་མ་གཏོགས་དེ་ལ་ཡང་ཨ་ནི་ཁོང་ཁྲོ་ཟ་བ་དང་དེ་ལ་ཡང་སོ་སོའི་ངོས་ནས་ཕར་ཅིག་གནོད་པ་བྱེད་ཡ་བྱས་ན། ད་དཔེར་ན་དགྲ་བོ་ཁྱོད་ལ་གནོད་པ་བྱས་རེད་བ། ཨ་ནི་ཁྱེད་རང་གིས་ཕར་དགྲ་བོ་ལ་ལན་ཞིག་རྒྱག་རེད། ཨ་ནི་ཁྱེད་དགྲ་བོ་དང་ཁྱེད་རང་གཉིས་ལ་ག་རེ་ཁྱད་པར་འདུག་ཁྱད་པར་གང་ཡང་མི་འདུག་ཨ་ནི། གཅིག་འདི་གིས་ཁོང་ཁྲོ་བྱས་ནས་ཁྱོད་རང་ལ་ཡར་གནོད་སྐྱེལ་རེད། ཨ་ནི་སོ་སོས་ཕར་ལན་རྒྱབ་དུས་ཁོང་ཁྲོ་བྱས་ནས་ཕར་ལན་རྒྱབ་པ་ཡིན་ན་ཨ་ནི་ཁོ་གཉིས་ལ་ཡང་ལྗིད་གང་ཡང་མི་འདུག་ཨ་ནི། འོ་ད་འདིར་ཁྱད་པར་མེད་མཁན་སོང་། དེ་ལས་སོ་སོའི་ངོས་ནས་ཕར་ག་རེ་སྙིང་རྗེ་ཆེ་བ་རེད། ད་སྙིང་རྗེའི་དབང་གིས། དེ་ཡི་སྡིག་པ་རྣམས་བདག་གིས་ལེན་པ། དགྲ་བོ་འདི་གིས་ད་སྡིག་པའི་ལས་ག་རེ་བྱེད་ཀྱི་འདུག་ན་ཡང་ཨ་ནི་འདི་སོ་སོ་ལ་ཡང་སྨིན་པར་ཤོག་ཟེར་ནས་ད་སྨོན་ལམ་རྒྱག་ཡ་དང་གཏོང་ལེན་གྱི་ཉམས་ལེན་བྱེད་དགོས་རེད། ད་འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་རེད། ལག་ལེན་རེད་ཞེས་གསུངས་པ་རེད། ང་ཚོ་ནམ་རྒྱུན་བླ་མ་མཆོད་པ་ནང་ལ་ཚིག་བཅུ་ཡོད། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ནས་གསུང་གི་འདུག་བྱས་ཙང་སྔོན་མ་སྐུ་འབུམ་གྱི་ཨ་ནི་དགེ་བཤེས་ཅིག་རྒྱ་མི་གིས་བསད་པ་རེད། དམར་གསོད་བཏང་བ་རེད་ཟེར་གྱི་འདུག་བྱས་ཙང་དམར་གསོད་མ་བཏང་སྔོན་ནས་རྒྱ་མི་གིས་ད་ཅིག་ཁྱེད་རང་གི་ད་འདོད་པ་ཟེར་བ་རེད། ཁྱོད་རང་གི་འདོད་པ་མཐའ་མ་དེ་ག་རེ་ཡིན། ད་རྒྱ་གར་སྐད་ཆ་དུ་མ་སོང་ན་ཨ་ཁི་རི་ཁོ་ཧི་ཤི་ལབ་ཡ་དེ་ཡིན་ས་རེད་པ། ཁྱོད་རང་གི་འདོད་པ་མཐའ་མ་དེ་ག་རེ། ད་ཁྱེད་རང་མཐའ་མ་དེ་ལ་ཡང་མ་ཤི་སྔོན་ལ་ཁ་ལག་ཞིམ་པོ་ཟ་སྙིང་བྲོ་ན་ཁ་ལག་ཞིམ་པོ་ཟ་སྙིང་བྲོ། དུག་ལོག་ཡག་པོ་གོན་སྙིང་བྲོ། དུག་ལོག་ཡག་པོ་གོན་སྙིང་བྲོ་འདུག་ལབ་ན་གཡོ་གི་ཡོད་ཡིན་པ་རེད་པ། དེ་འདྲ་བྱེད་དུས་ཙམ་པ་ལ་ད་དགེ་བཤེས་ལགས་ཁོ་རང་ལ་ཡང་ང་སྐར་མ་5་མ་གཏོགས་དུས་ཚོད་མི་དགོས་ཟེར་ནས། ང་ལ་སྐར་མ་5་དུས་ཚོད་སྤྲད་རོགས་བྱས་ཟེར། སྐར་མ་5་སྒོམ་བྱེད་རྒྱུ། ཨ་ནི་འདིའི་ཚིག་འདི་བཏོན་ཟེར་ར། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཆེ། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་མཐའ་དག་བདག་ལ་སྨིན་པ་དང་། བྱས་ཙང་རྗེ་བཙུན་བླ་མ་ཐུགས་རྗེ་ཆེ། ཨ་ནི་ང་ལ་ཉན་རོགས་བྱེད། མ་གྱུར་འགྲོ་བའི་སྡིག་སྒྲིབ། ཨ་ནི་ལྷག་པར་དུ་ཀྱང་ཨ་ནི་ཅིག་ང་ལ་གནོད་པ་བྱེད་མཁན་དང་ང་ལ་མེ་མདའ་རྒྱག་མཁན་གྱི་དགྲ་བོ་འདི་གི་སྡིག་པ་ག་རེ་བསགས་ཡིན་ན། སྡིག་པ་འདི་ང་ལ་སྨིན་པར་ཤོག་བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། ད་ངེད་ཀྱི་དགེ་བ་དེ་གཞན་ལ་བཏང་གི་ཡིན། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ་ཡོང་བར་ཤོག་ཟེར་ནས་སྨོན་ལམ་འདི་བསྐྱོན་འདུག་འོ་ད་དེ་ཚོ་དེ་ཧ་ལས་རོགས་ད། བྱས་ཙང་རྒྱ་མི་གིས་མེ་མདའ་རྒྱག་དུས་ཙམ་པ་ལ་དཔེ་དགའ་བཞིན་སྤྲོ་བཞིན་བྱས་ནས་མེ་མདའ་བཟས་བྱས་ནས་གྲོངས་ཟེར་གྱི་འདུག་འདི་འདྲའི་ད་སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་ཉི་མ་གསུང་ཆོས་འདི་འདྲའི་སྒང་ལ་མང་པོ་གསུང་གི་འདུག་འདི་ཚོ་ཧ་ལས་ཡ་ད་བསམ་ཡུལ་ལས་འདས་ཡ་ད། འོ་ད་འདི་འདྲའི་གི་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གནང་མཁན་ཚོ་ལ་དེ་འདྲའི་ཡོང་གི་ཡོད་ཟེར་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་འདྲ་ཞིག་ད་མང་པོ་བཤད་ན་རིང་པོ་འདྲ་བོ་ཆགས་ཀྱི་འདུག་ད་དེ་རིང་འདུག་སེ་བྱས་འདི་བྱས། ད་འདི་ནས་འདི་འོག་འདི་ལ་ཡ། ད་འདི་རེད། མི་སྙན་པ་ལམ་དུ་ཁྱེར་བ། ད་མི་སྙན་པ་ལམ་དུ་ཁྱེར་བ་ཟེར་འདི་རེད། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། ཨ་ནི། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཨ་ནི་ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གལ་སྲིད་མི་གཅིག་གིས་ཁྱོད་རང་ལ་ཡ་རྒྱབ་ལོགས་ལ་རྒྱབ་བཤད་རྒྱག་པ་ཟེར་བ། ད་རྒྱབ་ལོགས་ལ་ཡ་ཨ་ནི་ཁྱོད་རང་ལ་ཡ་ཅིག་མ་རུངས་པ་བཤད་པ་ཟེར་ན་འདྲ་འདུག་ཁ་ངན་ཚིག་ངན་བཤད་པ་ཟེར་ན་འདྲ་འདུག་དཀྲུག་ཤིང་རྒྱབ་པ་ཡིན་ན་འདྲ་འདུག་ད་ཁྱོད་རང་ལ་ཡ་ཅིག་ཁ་བཏང་པ་ཡིན་ན་འདྲ་འདུག་དེ་འདྲས་བྱས་པ་ཡིན་ན་མི་སྙན་པ་བརྗོད་པ་ཡིན་ན། ཨ་ནི། དེ་འདྲའི་གི་མི་སྙན་པ་བརྗོད་མཁན་གྱི་ཨ་ནི་མི་དེ་ལ་ཡ་སོ་སོའི་ངོས་ནས་ཨ་ནི་བྱམས་པའི་གི་ཕ་གི་དེ་ལ་བྱམས་པ་དང་བརྩེ་བ་ལྷག་པར་དུ་སྐྱེ་དགོས་རེད་ཟེར་ནས་གསུང་གི་འདུག་དེ་ཙང་ག་རེ་ཟ། ག་རེ་ཟ། ད་ལྟ་འདི་བློ་སྦྱོང་ཚིག་བརྒྱད་མའི་ཚིག་བཅུ་ཡ། གང་ལ་བདག་གིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་བཏང་བ་ཡིན་ཟེར། འོ་ད་འདི་ཚིག་འདི་ད་འདི་དོན་དག་འདྲ་བོ་འདྲ་བོ་ཞིག་རེད། གང་ལ་བདག་གིས་ཕྲག་དོག་གིས་ད་སོ་སོ་ལ་ཡ་རྒྱབ་ལོགས་ལ་ཡ་ཅིག་བཤད་བསྡད་མཁན་འདི་ཡག་ག་བྱས་ནས་དགའ་དྲགས་ནས་བཤད་ཀྱི་མ་རེད་པ། ཕྲག་དོག་དབང་གིས་བཤད་ཀྱི་རེད། ཡང་ན་འགྲན་སེམས་ཀྱི་དབང་གིས་བཤད་ཡོང་བ་རེད། བྱས་ཙང་གང་ལ་བདག་གིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། ད་སོ་སོ་ལ་གཤེ་གཤེ་བཏང་བ་དང་སྐུར་བ་འདེབས་པ་དང་དེ་འདྲ་ག་རེ་བྱས་པ་ཡིན་ན་ཡང་མ་རིགས་པའི་ཚིག་དེ་འདྲ་སྨྲ་བ་ཡིན་ན་ཨ་ནི་གྱོང་ཁ་རང་གིས་ལེན་ཤོག་གྱོང་དེ་སོ་སོས་ལེན་ཤོག་ཟེར་བ། ཨ་ནི་རྒྱལ་ཁ་གཞན་ལ་དབུལ་བ་ཡིན་ཟེར། རྒྱལ་ཁ་དེ་གཞན་ལ་ཕར་ཕུལ་ཤོག་ཟེར་ལ་གཞན་ལ་ཕར་སྤྲད་ཤོག་ཟེར། ད་འདི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་ཉམས་ལེན་ནང་བརྩི་གི་འདུག་ད་འདི་རེད། བྱས་ཙང་སྤྱིར་བཏང་ནས་དྲང་པོ་བཤད་ནས་ཞུས་ན། མི་གཅིག་གིས་ཁྱོད་རང་ལ་ཡ་ཚིག་ངན་པ་ག་ཚོད་ར་ཞིག་ལབ། སྤྱིར་བཏང་ང་ཚོ་ད་ཅིག་ག་ལབ་པ་རེད། སྟབས་བདེ་བོ་འདྲ་བོ་ཅིག་ལབ་པ་ཡིན་ན་མི་གཅིག་གིས་ཁྱོད་ལ་སྐྱག་པ་ཟོ་ཟེར་ལབ་པ་ཡིན་ན་ཡང་ཨ་ནི་ཟ་དགོས་ཡ་གང་ཡང་ཡོད་མ་རེད་བ། ཨ་ནི་གལ་སྲིད་ཁྱེད་རང་ལ་ཡ་བདེན་པ་ཡོད་པ་ཡིན་ན་རེད་བ། གལ་སྲིད་ཁྱེད་རང་ལ་ཡ་བདེན་པ་ཡོད་པ་ཡིན་ན། ཨ་ནི་མི་གཅིག་གིས་ཁྱེད་རང་ལ་ཡ་རྒྱབ་ལོགས་ལ་རྒྱབ་མི་དགོས་སྟོང་བཤད་བཤད་ན་ཡང་འདི་གིས་ཁོ་ཞེ་པོ་ཅིག་ཁྱད་པར་གང་ཡང་བཟོ་གི་མ་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། དེ་འདྲ་ཅིག་རེད། བྱས་ཙང་གལ་སྲིད་སོ་སོའི་ངོས་ལ་ཡ་ཨ་ནི་བདེན་པ་འདྲ་ཅིག་ཡོད་པ་ཡིན་ན་མི་གཅིག་གིས་ཁྱེད་རང་ལ་ཡ་བརྒྱ་བཤད་སྟོང་བཤད་བྱས་ནས་ རྒྱབ་ལ་བཤད་བསྡད་པ་ཡིན་ན་ཡང་འདི་གིས་ཞེ་པོ་ཅིག་ཁྱད་པར་བཟོ་ཡ་གང་ཡང་ཡོད་མ་རེད་བ། འོ་འདི་འདྲ་རེད། ད་བྱས་ཙང་འདི་གཅིག་རེད། བྱས་ཙང་ད་མི་སྙན་པ་སྨྲ་བ་ཟེར་དུས་ད་གང་ལྟར་གཅིག་སྤྱོད་འཇུག་ནང་ལ་ཚིག་གཅིག་འདི་ཡོད་རེད། གལ་སྲིད་ཁྱེད་རང་ལ་ཡ་ཨ་ནི་མི་གཅིག་གིས་ད་ག་ལབ་དགོས་རེད། བསྟོད་ར་ཞེ་པོ་ཅིག་བཏང་པ་ཡིན་ན་ཡང་ཁྱེད་རང་དགའ་དགོས་ཡ་ཡོད་མ་རེད། བསྟོད་ར་ལ་དགའ་དགོས་ཡོད་མ་རེད་ལ། བསྟོད་ར་བཏང་མཁན་འདི་ལ་ཡང་དགའ་དགོས་ཡ་གང་ཡང་ཡོད་མ་རེད་བ། རྒྱུ་མཚན་ག་རེ་ལབ་ན་ཁྱེད་རང་ལ་ཡ་སྨད་ར་བཏང་མཁན་ཡང་མང་པོ་ཡོད་རེད་ལ། ཁྱེད་རང་ལ་སྨད་ར་བཏང་མཁན་འདི་ཚོ་གིས་སྨད་ར་མང་པོ་བཏང་གི་ཡོད་རེད་ཟེར་གསུངས་རེད། ཡང་གལ་སྲིད་ཁྱེད་རང་ལ་ཡ་མི་གཅིག་གིས་ཨ་ནི་སྨད་ར་བཏང་བ་འདི་ལ་ཡ་ཨ་ནི་མ་དགའ་བ་བྱེད་དགོས་མ་རེད། རོ། རྒྱུ་མཚན་ག་རེ་ལབ་ན་ཁྱེད་རང་ལ་ཡ་བསྟོད་ར་བཏང་མཁན་ཡང་ཡོད་རེད་ལ། ཨ་ནི་ཁྱེད་རང་ལ་བསྟོད་ར་བཏང་མཁན་དེ་ཚོ་བསྟོད་ར་ཡང་བཏང་གི་ཡོད་རེད་བ། ད་འདི་གསུངས་པ་རེད། ས་འདི་བདེན་པ་རེད་བ། ད་དངོས་ཡོད་གནས་ཚུལ་བཤད་ན་ད་འདི་བདེན་པ་རང་རེད་བ། འོ་ད་འདི་འདྲའི་འདྲ་བ་ཞིག་རེད་ཞུ་ཡ་ཡིན། བྱས་ཙང་ག་ལབ་དགོས་རེད། ད་དོན་དག་རྡོག་རྡོག་དེ་ག་རེ་ལབ་ན། ད་མི་གཅིག་གིས་ཁྱེད་རང་ལ་ཡ་ཁ་ངན་ཚིག་ངན་བཤད་ཀྱི་ཡོད་རེད་ད། ཁྱེད་རང་ལ་ཡ་ཅིག་ནག་པོ་ཅིག་ལབ་དགོས་བསམ་ནས། མི་གཅིག་ཁྱེད་རང་ལ་ནག་པོ་ཅིག་ལབ་དགོས་བསམ་ནས་ཁྱེད་རང་ལ་ལབ་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་གི་ངོས་ནས་ཕར་ནག་པོ་ཅིག་ལབ། ཨ་ནི་དེ་འདྲ་བྱས་ན་ཚུར་ལ་ཡང་ནག་པོ་ཅིག་ལབ། ཕར་ལ་ཡང་ནག་པོ་ཅིག་ལབ། ཨ་ནི་དེ་ཆོ་ག་མི་འདུག་ཨ། དྲང་པོ་བཤད་ནས་ཞུས་ན། ང་འདྲ་བོ་བྱས་ན་ད་མི་གཅིག་གིས་ཇི་ལྟར་ང་ཚོས་ཕར་ཚུར་སྐད་བཤད་མཚམས་རེ་མཚམས་རེ་བསླབ་བྱའི་ཚུལ་འདྲ་བོ་ནག་པོ་ནག་པོ་དེ་འདྲ་ལབ་དེ་འདྲ་ཡོང་སྲིད་ཀྱི་རེད་བ། འོ་འདི་ད་གནད་འགག་ཆེན་པོ་ཞིག་མི་འདུག་ཡིན་ན་ཡང་ཕར་ནག་པོ་ལབ་ཚུར་ལ་ནག་པོ་ལབ་བསྡད་ན་ག་རེ་ཟེར་ན་ཆོ་ག་ཡོད་མ་རེད། ད་འདི་ལས་གཡུག་བཞག་ན་ཡག་ཤོས་རེད་འདུག་ང་འདྲ་བོ་ཡིན་ན་ཡ་སྐད་བྱེད་ཀྱི་མེད་ད། ཨ་ནི་མི་གཅིག་གིས་ཁྱེད་རང་ལ་ཡ་ནག་པོ་ཅིག་ལབ་པ་ཡིན་ན་ཡང་ཁྱེད་རང་སེམས་མ་སྐྱིད་པ་བྱས་བསྡད་ནས་ཕན་ཐོགས་གང་ཡང་ཡོད་མ་རེད་བ། ཁྱེད་རང་སེམས་མ་སྐྱིད་པ་བྱས་བསྡད་པ་དེ་གིས་ཕ་རོལ་པོ་ནག་པོ་ལབ་ཡ་དེ་ཉུང་དུ་ནི་བཏང་གི་མ་རེད་ལ། ཨ་ནི་ཕ་རོལ་པོ་དེ་གིས་ཨ་ཙི་ད་ཕ་རོལ་པོ་མི་ཀླད་པ་ཡོད་མཁན་ཅིག་ཡིན་ན་ཡང་མི་དེ་གིས་ངས་ད་ཁོ་ལ་ཡ་ནག་པོ་ཞེ་པོ་ཅིག་བྱས་པ་ཡིན། ནག་པོ་ཞེ་པོ་ཅིག་ལབ་པ་ཡིན་ཏེ། ཡིན་ནའི་འདི་མི་དེ་ཡག་པོ་ཞེ་པོ་ཅིག་འདུག་དངོས་གནས་དྲང་གནས་ཕར་ལ་ག་ཚོད་ནག་པོ་བྱས་ན་ནག་པོ་ལབ་ན་ཚུར་ལ་ལན་རྒྱག་གི་མི་འདུག་ད། འོ་ན་མི་དེ་བཟོད་སྒོམ་ཞེ་པོ་ཅིག་འདུག་བསམ་ནས་ཀླད་པ་ཡོད་མཁན་ཅིག་ཡིན་ན་བསམ་བློ་འདི་བཏང་གི་རེད་བ། ད་ཀླད་པ་མེད་མཁན་ཅིག་ཡིན་ན་ད་ངས་ཁོ་ལ་ཡ་ནག་པོ་ཞེ་པོ་ལབ་ཡིན། ད་ཡིན་ན་ཁོ་ལ་ལབ་ཡ་གང་ཡང་མི་འདུག་དེ་འདྲའི་དྲན་སྲིད་པ་རེད་ལ། ད་དུང་གི་ད་ཡིན་ན་འགྲིག་སོང་། ད་ངས་ཁོ་ལ་ནག་པོ་ལབ་ཡ་རག་སོང་། ད་ང་ཨ་ནི་ངའི་སེམས་ནང་གི་ད་སྙིང་ནད་འདྲ་བོ་དེ་སངས་སོང་བསམ་བསམ་འདྲ་བོ་དྲན་སྲིད་པ་རེད་བ། ད་མི་བདེ་སྡུག་དེ་ཚོ་ད་དེ་འདྲ་དྲན་སྲིད་པ་འདྲ་བོ་ཞིག་རེད། བྱས་ཙང་ད་གང་ལྟར་མིས་ག་རེ་དྲན་ན་འདྲ་འདུག་མ་དྲན་ན་འདྲ་འདུག་སོ་སོ་སེམས་མ་སྐྱིད་པ་བྱས་ནས་བསྡད་ན་སོ་སོ་ལྡོག་འགྱོ་རེད་བ། འདི་ཡིན་དུས་ང་ཡིན་ན་ཡ་སྐད་བྱེད་ཀྱི་མེད། ནམ་རྒྱུན་སོ་སོ་སེམས་མི་སྐྱིད་པ་བྱས་ནས་བསྡད་ན་སོ་སོ་ལྡོག་འགྱོ་རེད་བསམ་ནས་ཡ་སྐད་བྱེད་ཀྱི་མེད་བ། མི་ག་རེ་ལབ་ན་ལབ། ཨ་ནི་སོ་སོ་དྲང་པོ་དང་སོ་སོ་ལ་བདེན་པ་ཡོད་ན། ཁོ་ག་ལབ་དགོས་རེད། མིས་ག་རེ་བཤད་མ་བཤད་ཀྱི་ཞེ་པོ་ཞེ་པོ་ཁྱད་པར་གང་ཡང་བཟོ་ཐུབ་མ་རེད་བ། འོ་ད་འདི་འདྲ་རེད། ད་རྒྱུན་དུ་ནས་སོ་སོའི་གི་ལས་ཀ་བྱེད་སྟངས་དང་རྒྱུན་དུ་ནས་སོ་སོའི་གི་ཅིག་ག་ལབ་དགོས་རེད། དྲང་པོ་དྲང་བཞག་ཡོད་ན་གནས་སྐབས་ཆུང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 ་དེ་འདྲ་ད་ཡོང་གི་རེད། ད་ང་ཚོའི་མི་ཚེ་ནང་ལོགས་ལ་ང་ཚོ་ད་མི་ཕལ་པ་རེད། ད་ནང་བཞིན་སངས་རྒྱས་དང་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་སངས་རྒྱས་ལ་དེ་འདྲ་གནང་མཁན་མང་པོ་བྱུང་རེད་ཡ། མཚན་སྨད་ཞུ་མཁན་མང་པོ་བྱུང་ཡོད་རེད། ད་ལྟ་ང་རང་ཚོ་ཡོད་བསྡད་པའི་སངས་རྒྱས་སྐུ་ཤ་རློན་པ་ཁོ་ར་དེ་ཕེབས་བསྡད་ཡོད་རེད། ད་ཁོང་ལྟ་བུ་ལ་ཡ་ད་ལྟ་རྒྱབ་ལ་རྒྱབ་བཤད་རྒྱག་མཁན་ཡོད་རེད། ཁ་ངན་ཚིག་ངན་བཤད་མཁན་ཡོད་རེད། ད་ཉེ་ཆར་འདི་བ་ལ་ཡ་ཨ་ནི་མཚན་སྨད་ཞུ་མཁན་དེ་ད་ཕྱི་ལོགས་ཀྱི་མི་ཅིག་དང་ཡང་ན་རྒྱ་མི་འདྲ་བོ་ཅིག་དང་ཅིག་རྒྱ་ནག་གཞུང་གི་ད་མཚན་སྨད་ཞུས་པ་ལ་ད་ཧ་ལས་མཁན་ཡོད་མ་རེད་དེ། ང་ཚོ་བོད་པ་རང་གི་ད་འདི་འདྲ་བྱེད་མཁན་དེ་མང་དུ་མང་དུ་འགྲོ་གི་འདུག་ད་ཐབས་སྐྱོ་བོ་ཞིག་རེད་བ། ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཙང་ངས་འདི་གཅིག་ད་འཕྲོས་བཤད་བཟོ་འདྲ་བོ་ཞིག་ཡིན། ད་འདི་གཅིག་ཞུས་བཞག་ན་བསམ། ད་སྤྱིར་བཏང་ནི་ད་ལྟ་ཉེ་ཆར་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། ད་མཚན་སྨད་ཞུ་བ་མ་ཟད་ཨ་ནི་ད་ད་ལྟའི་ཆ་ལ་ཡང་མི་གཅིག་གིས་ད་རྦད་ཁོ་ར་ད་ཞེ་ས་མ་ཞུས་བྱས་ཚིག་དམར་དམར་འདྲ་བོ་ཅིག་བཤད་པ་ཡིན་ན་ད་བཀྲོངས་ཀྱི་ཡིན་བསད་ཀྱི་ཡིན་ཟེར་ནས་དེ་འདྲའི་ལབ་མཁན་ཅིག་བྱུང་སོང་། ད་དེ་ལ་ཡང་ང་ཚོས་སྙིང་རྗེ་སྐྱེ་དགོས་ཡ་འདྲ་བོ་ཞིག་རེད་བ། ད་དྲང་པོ་བཤད་ནས་ཞུས་ན། རྒྱལ་བ་རིན་པོ་ཆེ་ལ་ཡང་མཚན་སྨད་ཞུས་པ་དང་འདི་བྱས་ནས་ག་རེ་ཟེར་དགོས་རེད། བླ་མ་ལ་གང་ཡང་གནོད་ཡ་ནི་གང་ཡང་ཡོད་མ་རེད། གནོད་ན་སུ་ལ་གནོད་ཀྱི་རེད། ཁོ་རང་གནོད་ཀྱི་རེད་མ་གཏོགས་བླ་མ་ལ་གང་ཡང་གནོད་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་ད་འདི་ལས་ང་རང་ཚོ་ཁོང་ཁྲོ་མ་ཟ་བ་བྱས། ཁོང་ཁྲོ་ཟ་ནས་ཆོ་གང་ཡང་ཡོད་མ་རེད། ད་གལ་ཆེ་ཤོས་འདི་སྤྱི་ཚོགས་འདི་ནང་ལ་འདི་དང་འདི་འདྲ་བོ་གི་ད་རིགས་འདི་མང་རུ་མང་རུ་འགྲོ་གི་ཡོད་པ་ཡིན་ཙང་། ད་དེ་འདྲའི་རིགས་འདི་མ་འགྲོ་ཡ་ལ་ཨ་ནི་ང་རང་ཚོའི་ངོས་ནས་ཁོང་ཁྲོ་མེད་པ་བྱས། ཕ་རོལ་པོ་དེ་ལ་སྙིང་རྗེ་གི་བསམ་པ། ད་གལ་སྲིད་སྙིང་རྗེ་བསམ་པ་མེད་པ་ཡིན་ན་ཡང་། ཕ་རོལ་པོ་དེ་ལ་བརྩེ་བའི་བསམ་པ་འདི་མེད་པ་ཡིན་ན་ཡང་། ཁོང་ཁྲོ་མ་ལྡན་པ་བྱས། ཁོ་ལ་ཡ། ཨ་ནི་གང་ལྟར་ཁོང་ཁྲོ་མེད་པའི་ཐོག་ནས་ཨ་ནི་ཁོ་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་འདུག་ལྷག་པར་དུ་ཀྱང་ང་རང་ཚོ་ད་རྒྱ་གར་ལ་བསྡད་མཁན་ཡིན་ན་འདྲ་འདུག་ཨོ་སི་ཀྲོ་ལི་ཡ་ལ་བསྡད་མཁན་ཡིན་ན་འདྲ། ད་ད་ལྟ་ཨོ་སི་ཀྲོ་ལི་ཡ་ལ་བསྡད་ཀྱི་ཡོད་ཟེར་ད་མི་འདི། ད་ཨོ་སི་ཀྲོ་ལི་ཡ་ལ་བཞུགས་མཁན་གྱི་ད་བོད་པ་ཡིན་ན་འདི་གས་ད་ཁྲིམས་ལ་གཏུགས་བྱས། ཁྲིམས་ཀྱི་ལམ་གྱི་ཐོག་ནས་ཕ་རོལ་པོ་དེ་ལ་ཡ་ཅིག་དཔང་རྟགས་ཁུངས་བཙན་ཆ་ཚང་ཡོད་པའི་ཐོག་ནས་ཨ་ནི་བྱེད་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད། ད་འདི་མ་བྱས་པ་ཡིན་ན་ཨ་ནི་འདི་རིགས་འདི་དེ་རིང་སང་ཉིན་མང་དུ་མང་དུ་འགྲོ་བ་ཕྱིན་བྱས། ཨ་ནི་ག་རེ་ཟེར་དགོས་རེད་ད། ད་ག་རུ་ག་རུ་སོང་ནས་ད་སྤྱི་བཏང་ནས་མི་གཅིག་གིས་མི་གཅིག་བསད་ཀྱི་ལབ་པ་ཁོ་རང་གི་སྡུག་ཅག་ཞེ་པོ་ཅིག་རེད། ད་སྤྱི་བཏང་ནས་མིའི་ནང་ནས་ཡང་ཅིག་ང་རང་ཚོ་གི་ད་དཔེར་ན་ཆ་བཞག་གི་ཡིན་ན་དཔེ་མཚོན་རེད། ད་དེ་ངས་དེ་འདྲ་ད་ཟེར་གི་མེད། ད་དཔེར་ན་ཆ་བཞག་གི་ཡིན་ན་ཅིག་སྲིད་སྐྱོང་འདྲ་པོ་ཅིག་ལ་ཡང་ང་ཚོ་གནོད་འཚེ་བྱེད་ཀྱི་ཡིན་ལབ་པ་ཡིན་ན་ཡང་སྤྱི་བཏང་ད་སྡུག་ཅག་ཞེ་པོ་རེད་དེ། ཡིན་ནའི་གི་དེ་ཙམ་གྱིས་ང་རང་ཚོ་འདི་མ་རེད་བ། ཡིན་ནའི་གི་རྒྱལ་བ་རིན་པོ་ཆེ་ཟེར་དུས་ཙམ་པ་ལ་ང་ཚོ་བོད་པའི་གི་ཆོས་དང་སྲིད་གང་ག་ཐུག་ས་དེ་ཁོང་ལ་ཐུག་བསྡད་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ན་ཡང་ཁོང་ལ་ཐུག་བསྡད་ཀྱི་ཡོད་རེད། བོད་པ་བོད་ཕྱི་ནང་གི་ད་བོད་པ་ཡོངས་སུ་རྫོགས་པ་ལབ་ནའི་འགྲིག་གི་རེད་བ། ད་གང་ལྟར་ཁོང་ལ་ཡང་རེ་བ་བཅོལ་ནས་བསྡད་ཡོད་རེད། ཨ་ནི་བོད་པ་ཙམ་མ་ཡིན་པ་ཨ་ནི་ག་སོ་ཧི་མ་ལ་ཡའི་རི་རྒྱུད་ཡིན་ན་ཡང་ད་ཆབ་སྲིད་ཀྱི་ཐོག་ནས་ད་གང་ཞིག་དེ་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་ད་ཁོང་ལ་ཡང་རེ་བ་བཅོལ་ནས་བསྡད་ཡོད་རེད། ད་ག་ནང་བཞིན་འཛམ་བུ་གླིང་ཁྱོན་ཡོངས་ནས་ཡང་ནང་པ་ཚང་མ་ཤྲི་ལང་ཀ་གི་ནང་པ་དང་ཐའི་ལེན་གྱི་ནང་པ་དེ་གའི་ཚང་མ་གིས་རྒྱལ་བ་རིན་པོ་ཆེ་ལ་ཡང་རེ་བ་བཅོལ་བསྡད་ཀྱི་འདུག་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཡང་ནང་ཆོས་འདི་རྒྱལ་ཁབ་ག་ས་ག་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར་ཡ་འདི་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ལྷག་པར་དུ་ཤེས་ཡོན་གྱི་སྡེ་ཚན་དང་ཨ་ནི་ཅིག་ཚན་རིག་པ་དང་འདི་འདྲའི་ནང་ལ་ཡང་ད་ཤུགས་ཆེན་པོ་ཞེ་པོ་ཅིག་ཆོས་འདི་ནང་པའི་ཆོས་ལབ་ཡ་འདི་སྐད་གྲགས་ཆེན་པོ་ཆགས་ཡ་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་ཟེར་ནས་ད་འདི་ཡོངས་གྲགས་ཁོང་ཚོས་ཀྱིས་བཤད་བསྡད་ཀྱི་འདུག་ཟེར། ད་དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་གི་ད་གནས་སྟངས་ཅིག་ཡིན་དུས་ད་འདི་ལ་ང་ཚོའི་ངོས་ནས་དངོས་གནས་དྲང་གནས་འདི་ཏན་ཏན་ཁོ་རང་ད་སྤྱི་བཏང་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་གི་ངོས་ནས་ཀྱང་ཨ་ནི་ག་རེ་ཟེར་དགོས་རེད། སྔོན་མ་སྲིད་སྐྱོང་མ་ལངས་པའི་སྔོན་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་འདི་ཚོ་ལ་གདོང་ལེན་ནན་པོ་ཅིག་གནང་གི་ཡིན་ཟེར་ཁོ་རང་གིས་ཁས་ལེན་གནང་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ཡིན་ན་ཡང་ཁོ་རང་གིས་ཁ་སང་ཉེ་ཆར་འདི་བ་ཅིག་ལ་ཡང་ག་བ་ཡིན་ན་འདི་བ་ཅིག་ལ་ཅིག་བཀའ་སློབ་གནང་བ་ཅིག་ནང་ལ་ད་ཨིན་ཇིའི་ཚིག་ལ་ཞུ་ན་ཨེག་ཤན་ཟེར་བ་ཨེག་ཤན་ལེན་གྱི་ཡིན། ད་གང་ལྟར་ནན་པོ་བྱེད་ཀྱི་ཡིན་ཟེར་ནས་གསུངས་འདུག་བ། ད་ནན་པོ་བྱེད་ཀྱི་ཡོད་པའི་རེ་བ་ཡང་ཞུ་གི་ཡིན། ད་ཡིད་ཆེས་ཡང་བྱེད་ཀྱི་ཡོད། ཡིན་ན་ཡང་ཨ་ནི་ང་རང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གནང་ན་འདྲ་འདུག་མ་གནང་ན་འདྲ་འདུག་ང་རང་ཚོ་སྒེར་སོ་སོའི་ངོས་ནས་དང་ཚོགས་པ་སོ་སོའི་ངོས་ནས་ལྷག་པར་དུ་ཀྱང་ཅིག་ག་ལབ་དགོས་རེད། གཞོན་ནུ་ཡིན་ན་འདྲ་འདུག་བུད་མེད་ཡིན་ན་འདྲ་འདུག་ད་དེ་འདྲའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐབས་ལ་ཐུག་དུས་ང་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱེད་མ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཨ་ནི་ད་ང་ཚོ་འདི་ཚོགས་པ་འདི་གའི་ད་འདི་ཅིག་ཅིག་ཡོད་པས་ད་གོ་འགྲོ་ཅིག་མ་ཆོད་པ་འགྲོ་ཅིག་རེད། ད་སྐད་ཆ་ཁ་ཐུག་བཤད་ན་འདི་ཡོད་པ་ལ་འདི་མེད་ན་ཡག་རེད། ད་ཡོད་པ་ད་ནི་ཡོད་པ་འདི་ཞེ་པོ་ཞེ་པོ་ཅིག་གས་གོ་མ་ཆོད་པའི་བཟོ་འདྲ་ཅིག་རེད་ཞེས་ང་རང་འདི་བསམ་གྱི་འདུག་ད་ནི་ང་རང་སྒེར་གྱི་རེད་བ། ཡིན་ནའི་གི་ད་མི་སོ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 ་བསམ་སྟངས་དང་ཅིག་ཡོད་བསྡད་པ་རེད། འོ་ད་འདི་འདྲའི་འདྲ་བ་ཅིག་རེད། ད་དེ་རིང་ངས་འདི་རེད། ཡིན་ནའི་ཕ་རོལ་པོ་འདི་ལ་ང་ཁོང་ཁྲོ་སྐྱེ་བསམ་གྱི་འདུག་སྙིང་རྗེ་རང་སྐྱེ་གི་འདུག་སྙིང་རྗེ་རང་སྙིང་རྗེ་རང་ཡུལ་རང་རེད། བླ་མ་ལ་གས་གནོད་ཐུབ་ཡ་གས་ཡོད་མ་རེད། ཨ་ནི་ཁོ་རང་ཅིག་ཚེ་འདི་ཙམ་མ་ཡིན་པ་ཚེ་རབས་རྗེས་མ་ལ་ཡང་བླ་མ་འདི་ཚོ་ད་མཇལ་གྱི་མ་རེད་ལ། ཨ་ནི་ཚེ་རབས་རྗེས་མ་ལ་ད་འདི་གས་དེ་དམྱལ་བ་ལ་འགྲོ་ཡ་གི་ད་རྒྱུ་ཆེན་པོ་ཞེ་པོ་ཅིག་བསགས་ཚར་རེད། ད་འདི་ཡིན་དུས་ཙམ་པ་ལ། འདི་ཡོད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་སངས་རྒྱས་ཀྱི་སྤུན་ཀྱག་ལྷས་སྦྱིན་ཟེར་བྱུང་ལ། དེབ་དཏ་ཟེར་ཏེ། ཡིན་ན་ཡང་། སངས་རྒྱས་དབུ་ནས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80གིས་བརྒྱན་པ་ཅིག་འཛམ་བུ་གླིང་འདི་ག་ལ་ཕེབས་བསྡད་ཡོད་ན་ཡང་ལྷས་སྦྱིན་དམྱལ་བ་ལ་འགྲོ་ཡ་དེ་སངས་རྒྱས་ཀྱིས་སྐྱབས་ཐུབ་ཡོད་མ་རེད་ཟེར་ད་ག་རང་རེད། འདི་འདྲ་བོ་ཅིག་ཆགས་འགྲོ་རེད། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ག་ཡིན། དེ་རིང་མཚམས་འདྲ་བོ་བསྡད་བཞག་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།